འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ལེགས་བཤད་བློ་གསར་མིག་འབྱེད་མར་ད། བསླབ་བྱ་མུ་ཏིག་ལས་ཕྲེང་བ། ཁ་སང་གི་ཞུ་མཚམས་ཀྱི་དེ་ནས་མར་ཆེ་ཆེ་དུ་ཞུ་གི་ཡིན། ད་ངས་འདི་ཟུར་འདི་ནས་མར་གཅིག་བྲིས་འདུག་བ། འདི་ནས་མར་མཁས་པ། རྒན་རབས། ཉམས་མྱོང་པ། ཤ་ཚ་ཅན། དེ་གས་དེ་ཁ་སང་ང་ཚོ་ག་རེ་བྱེད་ས་དེ་རེད་པས་ཟེར་ན། གྲོས་བསྡུར་ཞུ་ས་དེ་དེ་གས་རེད། ཁ་སང་སྒང་དེ་ལ་ང་ཚོ་མཁས་དང་རྒན་རབས། ཉམས་ཆེན། ཤ་ཚར་བྲིས་ཟེར་བརྗོད་པ། འོ་འདི་གས་དེ་ནམ་རྒྱུན་སོ་སོ་བཀའ་སློབ་ཞུ་ས་དེ། དེ་གས་དེ་ཆགས་ཀྱི་ཡོད་ད། མཁས་དབང་དེ་གས་བྱས་ལས་དོན་དེ་དང་དེ་ལ་མཁས་པ། ཨ་ནི་ལས་དོན་དེ་དང་དེ་ལ་ཡ། ལོ་རྒན་པ་ཡིན་པ། ལས་དོན་དེ་དང་དེ་ལ་ཉམས་མྱོང་ཧ་ཅང་གི་ཡོད་བསྡད་པ། ད་མི་ཤ་ཚ་ཅན་པ། དེ་གས་དེ་ང་ཚོའི་གོ་བསྡུར་ཞུ་ས་དེ་ཡིན་པ། ད་དེ་རིང་ང་ཚོ་འདི་ནས་མར་བྱས་བྱས་རེད་ད། མིག་དཔེ་རང་ལ་བཀབ་ནས་ཞིབ་མོར་དཔྱོད། ཕྲན་བུའི་ཁེ་ལ་བལྟས་ནས་ཉན་མདོག་དང་། གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་ཟེར། དེ་ནས་མར་བྱས་བྱས་ཞུ་ཡ་རེད་ད། ས་སྨྱུག་ད་རྣམ་པ་ཚོས་འདིའི་ནང་ལ་ཡ། ཚིག་མ་མཁྱེན་པ་དེ་འདྲ་ཡོད་ན་མེད་ན། མིག་དཔེ་རང་ལ་བཀབ་ནས་ཞིབ་མོར་དཔྱོད། ཨ་ནི། ཕྲན་བུའི་ཁེ་ལ་བལྟས་ནས་ཉན་མདོག་དང་། གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་། ད་གལ་སྲིད་ཚིག་མཁྱེན་གྱི་མེད་པ་ཡིན་ན་འདི་གཅིག་ཡིན་འགྲོ། བ་འོག་ས་ད་བཏགས་བསྡ། ད་ན་རོ་དོ། འདི་གཅིག་བ་འོག་ས་ད་བཏགས་བསྡ་ན་རོ་དོ། འདི་གཅིག་མཁྱེན་གྱི་མེད་འགྲོ། གཞན་པ་མ་མཁྱེན་པ་གཅིག་ཨ་ཡོད། མདོ། མདོ་རེད་བ། བྱ་ཚིག་ད་ལྟ་བ་ལ་ས་ད་བཏགས་སྡ་ན་རོ་སྡོ་བྲིས་འདུག་འདས་ཚིག་ཡིན་ན་བ་འོག་ས་ད་བཏགས་བསྡ་ན་རོ་བསྡོ་ས་བསྡོས། ཁོ་བྱ་ཚིག་རེད་ད། འདུག་དོན་དག་ག་རེ་རེད་ཟེར་ན། དེ་འདྲའི་འདྲ་པོ་རེད། ཉེན་ཁ་ལ་མི་འཛེམ་པ་དེ་འདྲའི་ལ་ཡ། ར། མདོ་ཟེར་བ་རེད། སྲོག་ལ་མི་འཛེམ་པ། ཉེན་ཁ་ལ་མི་འཛེམ་པ། རེད་བ། ལས་དོན་ག་རེ་ཡིན་ནའི་སྲོག་ཡན་ཆད་བཏང་བྱས་བྱས་བྱས་ནས། ཨ་ནི་སོ་སོའི་སྲོག་ལས་མ་འཛེམ་པ་བྱས་འགྲོ་མཁན་ཅིག་འདུག་བ། འོ་འདི་ལ་གང་ལྟར་ཉེན་ཁ་ལ་མི་འཛེམ་པ་ལ་ཡ་མདོ་ཟེར་དེ་རེད། ཨ་ནི་ཞིབ་མོར་དཔྱོད་ཟེར་འདི་འདྲ་པོ་བྱས་ན། ཞིབ་མོར་དཔྱོད། བསམ་བློ་ཞིབ་མོར། བརྟག་དཔྱད་ཞིབ་མོར་བཏང་པ། བརྟག་དཔྱད་ཞིབ་ཕྲ་བཏང་པ་དེ་ལ་ཞིབ་མོར་དཔྱོད་ཟེར་རེད། དེ་ནས་ཨ་ནི་ཕྲན་བུ་ཟེར་ན་ག་ཞུ་རེད། ཉུང་ཉུང་ཞེས་པའི་དོན་དག་རེད་བ། ད་མ་མཁྱེན་པ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ཚིག་དེ་གས་དེ་མར་ཞུས་བཞག་ར། དེ། ཞིབ་མོར་དཔྱོད། དེ་གཅིག་བྱས། ཕྲན་བུ་ཟེར་དུས་ད་ནམ་རྒྱུན་ནས་ཚིག་ཕལ་པ་ཅིག་རེད་བ། ཨ་ནི་ད་གཞན་པ། སྲེད་པ་ཟེར་ན་འདོད་ཆགས་རེད། སྲེད་པས་ཕུང་། དུས་དང་བསྟུན། བ་འོག་ས་ད་བཏགས་བསྟུ་ན་བསྟུན། ད་གཞན་པ་ཁྱད་མི་འདུག་བ། དམའ་སར་འབེབས་མི་རུང་། དེ་ཚོ་མ་མཁྱེན་པ་ཡོད་མ་རེད་བ། ད་དེ་རིང་ང་ཚོ་དེའི་ནང་ནས་གལ་སྲིད་ཚིག་མ་མཁྱེན་པ་ཡིན་ན། མདོ་ཟེར་མཁན་དེ་བྱས། ཞིབ་མོར་དཔྱོད། ཕྲན་བུ། འདི་དག་ཚང་མས་མཁྱེན་གྱི་རེད། ད་ད་ལྟ་ངས་ཚིག་གཅིག་འདི་འགྲེལ་བཤད་ཞུ་གི་ཡིན་ད། དེའི་འགྲེལ་བཤད་ཞུ་དུས་མིག་དཔེ་རང་ལ་བཀབ་ནས་ཞིབ་མོར་དཔྱོད། ད་མིག་དགོངས་དག་འདི་མ་གི་གུ་མི་རེད་ད། མ་གི་གུ་མི། ད་ང་ཚོའི་བོད་པའི་སྐད་ནང་ལ་ཡ། མ་གི་གུ་མི་ཞེས་པའི་དོན་དག་འདི། མི་དང་དུད་འགྲོ་ཞེས་པའི་ང་རང་ཚོ་འགྲོ་བ་མི་ལ་ཡ། མི་གཅིག་གོ་རེད་བ། ད་ཡང་ང་ཚོའི་སྐད་ཕལ་སྐད་ནང་ལོགས་ལ་ཡ། མི་ཟེར་དུས་གཞན་ལ། རང་དང་གཞན་གཉིས་ཀྱི་ནང་ནས་གཞན་ལ་གོ་བའི་སྐབས་གཅིག་ཡོད་རེད། ཅ་ལག་འདི་ང་བེད་སྤྱོད་བཏང་གི་ཡིན་ད་ལབ་དུས་མི་གཞན་པ་གཅིག་གིས། འོ་འདི་བེད་སྤྱོད་མ་བཏང་མ་གཏོགས་མིའི་རེད་ད་ཟེར་འབྱོར་བ། དེ་དུས་ཙམ་པ་ལ་ཡ། འདི་མིའི་རེད་ད། གཟབ་གཟབ་བྱེད་མ་གཏོགས་འདི་མིའི་རེད་ད་ཟེར་འབྱོར་བ། ག་ས་ག་ཅ་ལག་འདྲ་ཞིག་གཡར་བ་ཡིན་ན། ཅ་ལག་བེད་སྤྱོད་བཏང་དུས་གཟབ་གཟབ་བྱེད་མ་གཏོགས་མིའི་རེད་ད། ཀ་ སྐབས་དེ་དུས་མིང་རེད་ད་ཟེར་དུས་ཙམ་པ་ལ་ཡ། མི་དང་དུད་འགྲོ་གཉིས་ཀྱི་གཉིས་སུ་ཕྱེ་བའི་མི་ཞེས་པ་དེ། དེ་འདྲའི་ཅིག་མ་ཡིན་པ་བྱས། རང་དང་གཞན་གཉིས་ཀྱི་ནང་ནས་གཞན་ཞེས་པ་དེ་ལ་གོ་འགྲོ་གི་རེད་བ། གཞན་ད་ག་འདྲ་མདོར་བསྡུས་ན་མི་ཞེས་པ་དེ། འགྲོ་བ་མི་ལ་གོ་སྟངས་གཅིག་ཡང་རང་དང་གཞན་གཉིས་ནང་ནས་གཞན་ཞེས་པ་དེ་ལ་གོ་སྟངས་གཅིག་འདུག་བ། ཨ་ནི་ང་རང་ཚོ་ག་ཞུ་རེད། ཨ་ནི་མ། སྐད་ཡིག་སྐབས་ལ་ཡ་དགག་སྒྲ་ལ་གོ་བའི་སྐབས་གཅིག་ཡོད་རེད་བ། འོ་འདི། དེ་ཡིན་དུས། མིད་པས་རང་ལ་བཀབ་ནས་ཞིབ་མོར་དཔྱོད་ཟེར་ཏེ། མིད་པས་རང་ལ་བཀབ་ནས་ཞིབ་མོར་དཔྱོད་ཟེར་ཏེ། ནམ་རྒྱུན་ང་ཚོ་གང་ཟག་སུ་དང་སུ་ཡིན་ནའི། ཅིག་གིས་གཞན་སྐྱོན་འཚོལ་ཡ་དེ་ཨ་ནི་དཀའ་ལས་ཁག་གཞན་སྐྱོན་ཟེར་བ་རེད། རང་སྐྱོན་འཚོལ་ཡ་དེ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། གཞན་གྱི་སྐྱོན་རྐྱང་རྐྱང་འཚོལ་མ་གཏོགས་ཨ་ནི་རང་སྐྱོན་འཚོལ་ཡ་དེ་ཏིས་དཀའ་ལས་ཁག་པོ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས། ག་ཞུ་རེད། ད་ལྟ་དེ་ལ་ཡ། མིད་པས་རང་ལ་བཀབ་ནས་ཞིབ་མོར་དཔྱོད་ཟེར་ཏེ་འདུག་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་བ། དཔེར་ན། ཕ་ཇོ་མི་དེ་ལ་ཡ། ཅིག་གིས། དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་བྱས། སྐྱོན་དང་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཅིག་ཕ་གིར་བྱུང་བསྡད་པ་ཡིན་ན། མིད་པས་ཟེར་ཏེ་ད་མི་ཟེར་ཏེ་གཞན་ལ་གོ། མི་གཞན་གཅིག་ལ་གོ་བྱེད་ཅིག་རང་ལས་གཞན་པའི་མི་གཅིག་ལ་ཡ། སྐྱོན་དང་ནོར་འཁྲུལ། སྐྱོན་ཤུགས་ཆེན་པོ་ནོར་འཁྲུལ་ཤུགས་ཆེན་པོ། དཀའ་ངལ་ཤུགས་ཆེན་པོ་ཅིག་བྱུང་བསྡད་པ་ཡིན་ན། ཨ་ནི་འདི་རང་ལ་བཀབ་ནས། ཕ་གིའི་ཁོ་ལ་ཡ་དཀའ་ངལ་བྱུང་བསྡད་པ་དེ་འདྲའི་ཅིག་སོ་སོ་རང་ཉིད་ལ་བྱུང་བ་ཡིན་ན་བསམ་ཅིག་ང་ལ་དཀའ་ངལ་འདི་འདྲ་ཞིག་འཕྲད་པ་ཡིན་ན་ཨ་ནི་ག་རེ་བྱེད་ས་རེད། ཞིབ་མོར་དཔྱོད་ཟེར་དུས་བསམ་བློ་ཞིབ་ཕྲ་བཏང་ཤོག་བྱས་པ་རེད། དཔྱོད་ཞེས་པ་དེ་བརྟག་དཔྱད་བྱས་པའི་དོན་དག་རེད་ད་འདི། འདི། ད་འོ་པ་ཡ་བཏགས་དཔྱ་ན་རོ་དཔྱོད་ད་དཔྱོད་འདི་འདི་ཚིག་ལ་ཡ་འདི་བྲིས་ཀྱི་རེད་བ། ད་འོ་པ་ཡ་བཏགས་དཔྱ་ད་དཔྱད་འདི་བྲིས་ཀྱི་རེད་བ། མ་འོངས་པ་ད་འདས་ཚིག་ལ་འདི་བྲིས་ཀྱི་རེད་བ། ཕ་གི་ད་ལྟ་བའི་ཚིག་བྱས་ཙང་། ཕ་ཇོ་མི་གཞན་པ་འདི་ལ་ཡ། ད་གིན་ཞུས་པ་ནང་བཞིན། སྐྱོན་དང་ནོར་འཁྲུལ་ཤུགས་ཆེན་པོ་བྱུང་བ་བྱས་ད་ཁོ་ལ་དཀའ་ངལ་ཧ་ཅང་གི་ཤུགས་ཆེན་པོ་ཅིག་འཕྲད་པ་ཡིན་ན། དེའི་དཔེ་དེ། ཕ་ཇོ་གི་དཔེ་དེ། ཕ་ཇོ་ལ་བྱུང་བཞག་པ་དེ་རང་ལ་བཀབ་ནས། ཟེར་དུས། དེ་འདྲའི་ཅིག་ང་ལ་བྱུང་བ་ཡིན་ན། ཨ་ནི་ངས་གདོང་ལེན་ག་འདྲས་ཅིག་བྱེད་ཐུབ་ཀྱི་རེད། ང་དཔེ་བསགས་ཀྱི་མ་རེད་པས་བསམ་བྱས་བྱས་ཨ་ནི། རང་ལ་བཀབ་ནས་ཞིབ་མོར་དཔྱོད་ལབ་དུས་ཙམ་པ་ལ་ཡ། ཡང་ན་ཕ་ཇོ་དེ་གི་སྐྱོན་དེ། ནོར་འཁྲུལ་ཤུགས་ཆེན་པོ་ཤོར་ཡ་དེ་ག་འདྲས་བྱས་ནས་བྱུང་ཤག་ག་འདྲས་བྱས་ནས་བྱུང་ཤག་རེད་བ། དང་པོ་ནོར་འཁྲུལ་ག་འདྲས་འདྲ་པོ་ཅིག་ཤོར་བྱས་བྱས་ཨ་ནི་སྐྱོན་དེ་འདྲས་ཅིག་བྱུང་འདུག་གས། རེད་བ། དེ་ལ་ཡ་བསམ་བློ་ཞིབ་ཕྲ་བཏང་། འདུག་བྱས་བྱས་ཕ་ཇོ་གི་སྐྱོན་དེ་ལ་ཡ་བསམ་བློ་ཞིབ་ཕྲ་བཏང་པ་ལ་གོ་ནས་འགྲིག་རེད། ཡང་ན། ཕ་ཇོ་གི་སྐྱོན་ཕ་ཇོ་གི་གདོང་ལེན་དེ་འདྲས་བྱེད་དགོས་ཡ་ཛ་དྲག་གི་དཀའ་ངལ་དེ་ང་ལ་ཡ་ཚུར་བྱུང་པ་ཡིན་ན་ག་འདྲས་བྱེད་ཀྱི་ཡིན་པ་བྱས་བྱས་འདུག་བྱས་བྱས་བསམ་བློ་ཞིབ་ཕྲ་བཏང་བ་ལ་ཡ་སྦྱར་བཞག་ནས་འགྲིག་གི་རེད་བ། འོ་ད་འདུག་ཟིན་པ་རེད། བྱས་ཙང་། མིད་པས་རང་ལ་བཀབ་ནས་ཞིབ་མོར་དཔྱོད། དེ། ཞིབ་མོར་ཟེར་དུས་ཞིབ་ཕྲ། ཧ་མཁྱེན་པ་ཡོད་མ་རེད་བ། རྒྱ་གར་སྐད་དུ་མ་སོང་ཌི་ཊེལ། འདི་ཞིབ་མོ་ཟེར་དེ་ཞིབ་ཕྲ་ཞེས་པའི་དོན་དག་རེད་ད། ཕྲ་ཞིང་ཕྲ་བ། འོ་འདི། ད། སྒང་དེ་འགྲིག་སོང་ཨ། ད་ད་ལྟ་ངས་དེ་ཤོ་ལོ་ཀ་གཅིག་དེ་བྲིས་པ་རེད་མ། རྣམ་པ་ཚོ་མ་སློབ་དེབ་ནང་ལ་གཟིགས་བྱས་ཅིག་བྱས་ན་ནི། འགྲེལ་བཤད་འདི་གི་དེ་གསན་དགོས་ཀྱི་ཡོད་རེད་ད། ཕྲན་བུའི། ད་དེ་འགྲེང་བུ་ཆད་འདུག་ད། ཕྲན་བུའི་ཁེ་ལ་བལྟས། དེ་ལས་གཅིག་ཆད་ཡིན་ཟེར། ཕྲན་བུའི་ཁེ་ལ་བལྟས་ནས་ཡིན་ན་བལྟས་ནས་རེད་དོ། བལྟས་ནས་རེད་ད། ཕྲན་བུའི་ཁེ་ལ་བལྟས་ནས་ཉན་མདོ་དང་། གཅིག་གིས་ཁེ་བཟང་ཆུང་ཆུང་གཅིག་ལ་བལྟས་བྱས་བྱས་རེད་བ། ཁེ་བཟང་ཆུང་ཆུང་གཅིག་ལ་བལྟས་བྱས་བྱས་ནས་ནི། ཉེན་མདོ་ད་གིན་མདོ་ཞེས་པ་དེ་ཉེན་ཁ་ལ་མི་འཛེམ་པའི་དོན་དག་ཡིན་པ། བྱས་ཙང་། ཁེ་བཟང་ཆུང་ཆུང་གཅིག་ལ་བལྟས། ཨ་ནི་ཉེན་ཁ་འདུག་གོ་དེའི་རྒྱབ་ལོགས་ལ་ཡ། དེའི་རྗེས་ལ་ཡ། ཉེན་ཁ་འདུག་གོ་ཆེན་པོ་ཡོང་གི་འདུག་ཉེན་ཁ་ག་འདྲས་ཅིག་ཡོང་གི་ཡོད་མེད། དཀའ་ངལ་ཤུགས་ཆེན་པོ་ག་འདྲས་ཅིག་ཡོང་གི་ཡོད་མེད། འདི་གི་ལ་ཡ་བསམ་བློ་རྩ་བ་ཉིད་ནས་མ་བཏང་པ་བྱས། རེད་བ། དེ་ཉེན་ཁ་དེ་ལ་ཕར་མི་འཛེམ་པ། ད་དཔེར་ན་ག་རེ་འདྲ་པོ་ཅིག་རེད། ཆང་རག་ལང་ཤོར་འདྲ་པོ་ཅིག་ན། ཨ་ནི། ཅིག་གི་དེང་དུས་ཀྱི་བཟི་སྨན་ལང་ཤོར་འདྲ་པོ་དེ་འདྲ་ཡིན་པ་ཡིན་ན། ད་ཁོ་ ཕྲན་བུའི་ཁེ་ཟེར་དུས་ཙམ་པ་ལ་ཡ། དེ་ཆང་རག་འདི་གའི་འཐུང་ལོངས་སུ་སྤྱད། ཨ་ནི་བཟི་སྨན་འདི་གའི་ལོངས་སུ་སྤྱད། མི་འདི་གའི་དེ། གནས་སྐབས་ཅིག་མགོ་འཁྱིལ་ཡ་འདྲ་པོ་འདྲ་ཅིག་ག་རེ་འདྲ་ཅིག་ཡོད་པ་ཡིན་ནའི་ཁོ་ར་འདྲ་པོ་ཕྲན་བུ་བཟི་བྱས་བྱས་བྱས་ནས་བདེ་སྐྱིད་འདྲ་ཆུང་ཆུང་ཞིག་ཡོད་དེ་རེད་པ། འོ་འདི་ཁེ་བཟང་ཕྲན་བུ་དེ་རེད། ཕྲན་བུའི་ཁེ་ལ་བལྟས་ཏེ་ཟེར་ཡ་འོ་འདི་ཡིན་པ་རེད། ད་ཉེན་བཟློག་ཟེར་ཙམ་པ་ཉེན་ཁ་ལ་མི་འཛེམ་པ་རེད། ཉེན་ཁ་ག་རེ་ཡོད་རེད། སོ་སོའི་མི་ཚེ་གང་ཚང་ཕར་འཕྲོ་བརླག་འགྲོ་བཞག་ཡ་གི་ཉེན་ཁ་དེ་ཡོད་རེད་པ། བཟའ་ཚང་ཁ་བྲལ་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། རེད་བ། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་འཁྲུག་པ་ཤོར་ཡ་གི་ཉེན་ཁ་དེ་བསྡད་ཡོད་རེད། རང་གི་ཆེ་མཐོང་བརླག་ཡ་གི་ཉེན་ཁ་དེ་བསྡད་ཡོད་རེད། སོ་སོའི་མི་ཚེ་འཕྲོ་བརླག་འགྲོ་ཡ་ཉེན་ཁ་དེ་བསྡད་ཡོད་རེད། ཐ་ན་སོ་སོའི་སྲོག་ལ་ཡ་སྐྱོན་བྱེད་ཀྱི་ཡོད་རེད་བ། སྲོག་ལ་ཉེན་ཁ་ཡོད་རེད་བ། བྱས་ཙང་ཉེན་ཁ་འདི་གས་ཚང་མ་བཟློག་ཟེར་དུས་ཉེན་ཁ་བཟློག་ཉེན་བཟློག་ཟེར་དུས་ཉེན་ཁ་ལ་མི་འཛེམ་པ། མི་འཛེམ་པ། དེའི་ཉེན་ཁ་འདི་གས་ཕར་སྣང་མེད་བཏང་། ད་ཁོ་ག་རེ་བྱས་པ་རེད། གནས་སྐབས་ཀྱི་བདེ་སྐྱིད་ཆུང་ཆུང་དེ་ལ་བལྟས་བྱས་བྱས་ཨ་ནི་ཉེན་བཟློག་དང་། དེ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་པ་རེད་ད། ཕྲན་བུའི་ཁེ་ལ་བལྟས་ཏེ་ཉེན་བཟློག་དང་། ད་ཚིག་འདི་གོ་ཚུལ། ཚིག་འདི་མཁྱེན་སོང་ང་། བཟློག་ཞེས་པའི་དོན་དག་དེ། བཟློག་དེ། བཟློག་བཟློས། བྱ་ཚིག་མ་འོངས་པ། བྱ་ཚིག་ད་ལྟ་བ། བྱ་ཚིག་འདས་པ། འོ་འདུག་སེ། བྱས་ཙང་ཕྲན་བུའི་ཁེ་ལ་ད་ཡང་གཞན་པ་ཅིག་གང་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ལོ་ཆུང་བའི་དུས་ཚོད་འདི། སློབ་ཕྲུག་ཚོ་ཡིན་ན་ལོ་ཆུང་བའི་དུས་ཚོད་འདི་ཚང་མ་ཡར་འཁྱམ་མར་འཁྱམ། སྐབས་འགའ་ཞིག་ལ་གློག་བརྙན་ཁང་ནང་ལ་ཨ་ནི་ཡང་ན་ཉིན་གང་ཅིག་འདི་པ་ཅིག་ལ་བདེ་སྐྱིད་འདྲ་ཆུང་ཙག་ཅིག་ལ་མགོ་འཁོར་བྱེད་བྱེད་བྱེད་ནས། རེད་བ། རྩེད་མོ་རྩེ་ཡག་གིས་མཚོན་པའི། ལག་ཐོགས་ཁ་པར་བེད་སྤྱད་ཡག་གིས་མཚོན་པའི། དེ་ནས་གཅིག་གིས་གློག་བརྙན་གཟིགས་ཡག་གིས་མཚོན་པའི། འདི་འདྲའི་གཅིག་གིས་བདེ་སྐྱིད་ཆུང་ཆུང་ཅིག་ལ་བལྟས་བྱས། ཨ་ནི་ཉེན་ཁ་ལ་མི་འཛེམ་པ། ཉེན་ཁ་ག་རེ་ཡོད་རེད། སློབ་སྦྱོང་ཁྱོན་ནས་མ་བྱས་པ་ཡིན་ན། ཕུགས་ལ་ཡ། སོ་སོ་གས་སྒུག་མ་ཤེས་མཁན་ཆགས་ཡ་གི་ཉེན་ཁ་ཅིག་ཡོད་རེད་པ། འོ་འདི་ལ་ཕར་འཛེམ་བཞག་པ། བྱས་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད་བྱས་པ། ཕྲན་བུའི་ཁེ་ལ་བལྟས་ཏེ་ཉེན་བཟློག་དང་ཟེར་དེ་འདུག་སེ་རེད། ད་ད་ལྟ་ངས་དཔེ་མཚོན་འདི་སྦྱར། ད་ལྟ་དཔེ་བརྗོད་རྒྱལ་ཁབ་འདྲ་པོ་ཅིག་ཡིན་ན། རྒྱལ་ཁབ་དེ་དང་དེ་གི་རྒྱལ་སྲིད་སྐྱོང་ཡ་ལ་ཡ་དཔེ་མཚོན་སྦྱར་ཆོག་གི་རེད་པ། གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་། ད་གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་ཟེར་དུས་ཙམ་པ་ལ་ཡ། ག་ཞུ་རེད། བདེ་སྐྱིད་འདྲ་ཞིག་ཆུང་ཆུང་ཅིག་ཡོང་གི་ཡོད་པ་ཡིན་ན། ད་འདི་དང་འདི་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། བདེ་སྐྱིད་འདྲ་པོ་ཆུང་ཆུང་ཅིག་ལ་ཕར་དེ་ལ་ཆགས་ནས་སྲེད་པ་ཟེར་དུས། ཆགས་པ། འདི་ལ་སྲེད་པས་ཕུང་། ཨ་ནི་འདིའི་རྒྱབ་ལོགས་དེ་ལ་ཡ། སོ་སོ་ལ་མིང་ཆད་ངན་པ་ག་ཚད་འབྱུང་གི་ཡོད་མེད། འདི་གས་རྩ་བ་ཉིད་ནས་བསམ་བཏང་གི་ཡོད་མ་རེད། གཏམ་ངན་མི་བསམ། རེད་བ། ངས་ཡེ། ད་ལྟ་དེ་གནས་སྐབས་བདེ་བ་འདྲ་ཅིག་ཡོད་པ་ཡིན་ན། གནས་སྐབས་བདེ་བ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་འདི་ལ་ཡ། ཆགས་པའི་དབང་གིས། འདི་ལ་ཞུགས། རེད་བ། ཨ་ནི་མ་འོངས་པ་འདིའི་རྗེས་ལ་ཡ། ངས་ལས་དོན་དེ་དང་དེ་ལ་ཞུགས་པ་ཡིན་ན། མ་འོངས་པ་སོ་སོ་ལ་ཡ་གཏམ་ངན་པ། མིས་ཁ་བཏང་ཡག་གིས་མཚོན་པའི་གཏམ་ངན་པ་ག་འདྲས་ཅིག་ཡོང་གི་ཡོད་མེད། རེད་བ། སྐྱོན་དང་ནོར་འཁྲུལ་ག་འདྲས་ཅིག་གླེང་སློང་ཡོང་གི་ཡོད་མེད། འདི་རྩ་བ་ཉིད་ནས་བསམ་བློ་མ་བཏང་བ་བྱས། ཨ་ནི། གཏམ་ངན་མི་བསམ། འདོད་ལ་སྲེད་པས་ཕུང་། ད་གིན་ཆང་རག་ལ་སྦྱར་ནས་བྲིས་པ་རེད། བཟི་སྨན་ལང་ཤོར་ལ་སྦྱར་ནས་བྲིས་པ་རེད། དེང་སང་གི་སྤྱི་ཚོགས་ནང་བྱས་པ་ཡིན་ན། རེད་བ། འོ་དེ། དཔེར་ན་ཆང་རག་འདྲ་པོ་ཅིག་ལ་ཞེ་པོ་ཅིག་ལ། བརྐམ་པ། ཆགས་པ། སྲེད་པ། དེ་འདྲ་ཡོད་པ་ཡིན་ན། དེ་འདྲ་འདྲ་ཞིག་ཡོད་བསྡད་པ་ཡིན་ན། ཨ་ནི། ག་ཞུ་རེད། ཕ་ཆོས་དེ་ལ་ཡ། ཆགས་པའི་དབང་གིས་དེ་ལོངས་སུ་སྤྱད། དེ་ལོངས་སུ་སྤྱད་སྤྱད་བྱས་ན་ནི་དེའི་རྗེས་ལ་སོ་སོ་ལ་གཏམ་ངན་པ། མིས་ཁ་བཏང་ཡ་དེ་འདྲའི་ག་འདྲས་ཅིག་ཡོང་གི་ཡོད་མེད་དེ་གས་ཚང་མ་བརྗེད་ཕྱིན་པ་རེད། བྱས་ཙང་། གཏམ་ངན་མི་བསམ་འདོད་ལ་སྲེད་པས་ཕུང་། མཁྱེན་སོང་ང་། འདི་དང་། རྐང་པ་གཉིས་པ་འདི་དང་རྐང་པ་གསུམ་པ་འདི་འདྲ་པོ་ཆ་བཞག་ན། གཙོ་བོ་དགག་བྱའི་ངང་ནས་བྱེད་དགོས་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། འདི་ཡི་ཚུར་སྒྲུབ་ཕྱོགས་ནས་བཤད་བསྡད་པ་འདྲ་པོ་གསུངས་པ་འདྲ་པོ་ཞིག་རེད་འདུག་བ། མི་ཕམ་རང་ལ་བཀབ་ནས་ཞིབ་མོར་དཔྱོད་ཟེར་ཏེ། ཚུར་སྒྲུབ་ཕྱོགས་ཀྱི་ཐོག་ནས་གསུངས་ན། དེ་གཉིས་ཀྱི་ཕར་དགག་ཕྱོགས་ཀྱི་ཐོག་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས། དེ་གཅིག་བྱས། ཡ་རབས་རེད་བ། ཡ་རབས་དུས་བསྟུན་དམའ་སར་འབེབས་མི་རུང་། ད་མི་ཡ་རབས་ཟེར་དེ་ཨ་ནི་ཁོ་ཡ་ག་དུས་ཡིན་ནའི་མཐོ་ས་ལ་བཞག་དགོས་རེད་མ་གཏོགས་དམའ་ས་ལ་མར་ཕབ་རྒྱུ་ཡོད་མ་རེད་བྱས་པ་རེད། ག་འདྲ་འདྲ་པོ་ཞུ་དགོས་ཡིན་ན་ཡ་རབས་དུས་བསྟུན་ཟེར་དེ། ངའི་བསམ་ཚུལ་བྱས་ན་རེད་ད། དཔེར་ན། ང་ཚོ་འཛིན་གྲྭའི་ནང་ཡིན་པ་ཡིན་ནའི་སྤུ་གུ་ཡ་རབས་པོ་ཞེ་པོ་དེ་འདྲ་ཡོད་རེད་བ། སྤྱི་ཚོགས་ནང་མི་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། རེད་དེ། སྐབས་འགའ་ཞིག་ལ་ཁོ་ནོར་འཁྲུལ་བྱེད་ཆོག་གི་རེད་བ། ཁོ་བསམ་བཞིན་དུ་མ་བྱས་ནས། ཨ་ནི། ལས་དོན་གཅིག་ལ་ཡ། ནོར་འཁྲུལ་ཤུགས་ཆེན་པོ་ཤོར་བསྡད་པ་དེ་འདྲ་ཡོང་ཆོག་གི་རེད་བ། བྱས་ཙང་ཡ་རབས་དུས་བསྟུན། དེ་དུས་དེ་བསྟུན་སྟངས་འདྲ་པོ་ག་འདྲ་ཡིན་པ་ཟེར་ངས་བྱས་ན། ཁོ་ནམ་རྒྱུན་རྟག་པར་ཡག་པོ་བྱས་བསྡད་མཁན་ཡིན་པ་སོང་ཙང་བཟང་སྤྱོད་རྐྱང་རྐྱང་བྱས་བསྡད་ཡ་རབས་རྐྱང་རྐྱང་བྱས་བསྡད་མཁན་ཡིན་དུས། དེའི་དུས་དང་བསྟུན། རེད་བ། ཁོ་ནམ་རྒྱུན་རྟག་པར་མི་དངོས་གནས་ཡིན་ལུགས་ཚུལ་ལྡན་བྱས་བསྡད་མཁན་ཞིག་རེད་བྱས་བྱས། ད་རིང་ཁོ་དེ་འདྲས་བྱས་ཏེ་བསམ་བཞིན་དུ་བྱས་ཡོད་མ་རེད། ཁོ་དེ་འདྲས་ཅིག་ངང་ནས་མི་ཤེས་པ་རྨོངས་པའི་ཐོག་ནས་བྱས་ཡིན་གྱི་རེད། དྲན་པ་བརྗེད་པའི་ཐོག་ནས་ཡིན་སྲིད་ཀྱི་རེད་བྱས་བྱས། དེ་འདྲས་ཅིག་བསམ་བློ་བཏང་བྱས་བྱས་བྱས་ནས་ཨ་ནི་ད་རིང་ཁོ་ལ་ཉེས་པ་བཏང་གི་མེད་ཟེར་ཡ་འདྲ། གཞན་དང་གཅིག་མཚུངས་ཀྱི་ཁྲིམས་གཅོད་དེ་འདྲས་མ་བཏང་ཡ། རེད་བ། ད་གང་ལྟར་མདོར་བསྡུས་ན། མི་ཡ་རབས་དེ་གི་དེ་ལ་ཡ། མར་དམའ་ས་ལ་མར་ཕབ་རྒྱུ་ཡོད་མ་རེད་བྱས་པ། ཡང་ན་ཁོ་ལ་སྨད་ར་ཕབ་ཡ། ཡང་ན་ཁོ་ལ་ཉེས་པ་བཏང་ཡ། ཡ་རབས་དུས་བསྟུན་དམའ་སར་འབེབས་མི་རུང་། སྤྱིར་བཏང་ནི་མི་ཡ་རབས་ཅན་དེ་གི་དེ་ལ་གང་ཅིའི་ཐོག་ནས་ཡ་སོ་སོས་བསྟོད་བསྔགས་དང་དེ་གི་དེ་ཞུ་དགོས་ཀྱི་ཡོད་རེད་བ། ད་ཡ་རབས་དེ་དང་མ་རབས་དེ་གི་ས་མཚམས་དེ་ག་བ་འདྲ་པོ་ཅིག་ནས་བཞག་གི་རེད་པས་ཟེར་ན། ཨ་ནི་གཅིག་བྱས་ན། མཐའ་གཅིག་ཏུ་སྤྱི་ལ་ཁྱབ་པ་ཅིག་ག་འདྲ་འདྲ་པོ་བཞག་འོང་དེ་ཁག་པོ་ཅིག་རེད་བ། ད་གང་ལྟར་གཙོ་བོ། བྱ་བ་བཟང་པོ་ལ་འཇུག་འགྲོ་མཁན་གྱི་མི་དེ་གི་དེ་མི་ཡ་རབས་ཡིན་པར། བྱ་བ་ངན་པའི་རིགས་ལ་འཇུག་འགྲོ་མཁན་དེ་གི་དེ་ད་མ་རབས་ཀྱི་ཕྱོགས་ལ་བཞག་བཞག་ན་འགྲིག་གི་རེད་བ། ཡ་རབས་མ་རབས་སྤྱོད་པས་ཤེས། ལུས་ངག་ཡིད་གསུམ་སྒོ་གསུམ་གྱི་བྱ་བ་གང་ཡིན་པ་དེ་གི་ཚང་མ་གཅིག་གི་བཟང་པོའི་ཕྱོགས་སུ་ཡ་གནང་བསྡད་མཁན་དེ་ལ་ཡ་རབས་རེད། སྒོ་གསུམ་གྱི་སྤྱོད་པ་དེ་གི་གང་ཡིན་པ་དེ་གི་བྱ་བ་མི་དགེ་བའི་ཕྱོགས་ལ་ཕར་ཤུགས་ཆེ་འཇུག་འགྲོ་མཁན་དེ་ལ་ཡ། མ་རབས་ཟེར་ལབ་རྒྱུ་རེད་བ། བྱས་ཙང་ད་གང་ལྟར་མི་ཡ་རབས་པོ་དེ་གི་དེ། ཨ་ནི། དུས་དང་བསྟུན་བྱས་བྱས་ག་དུས་ཡིན་ནའི་དམའ་སར་འབེབས་ན་འགྲིག་གི་མ་རེད། ད་དུས་བསྟུན་སྟངས་དེ་ད་གིན་ངས་དཔེ་མཚོན་འདྲ་པོ་ཞུས་པ་ཡིན་པ། འོ་འདུག་སེ་བྱས་ན་འགྲིག་གི་མེད་འགྲོ། ད་འདིའི་རྗེས་ཀྱི་ཚིག་དེ་ཡིན་ད། ཡ་རབས་དུས་བསྟུན་དམའ་སར་འབེབས་མི་རུང་། འོ་ཡ། ད། ཚིག་འདི་འདི་ནས་མར་བྲིས་མེད་ད། ཤོ་ལོ་ཀ་གཅིག་བྲིས་བཞག་ཡོད་པ། ད་མ་འཇོག་འོག་གི་ཤོ་ལོ་ཀ་གཅིག་དེ། འོ་ཡ། མ་རབས་ཆེ་སར་བསྟོད་ན། དམྱལ་བ་རེངས། མཁས་པ་རི་བོར། འདི་འགྲིག་པ་བྱས། ད། དེ་འདྲས་ཅིག་ཡོང་གི་འདུག་བ། ཚིག་འདི་གཅིག་ཡོང་གི་འདུག་རི་བོར་ཟེར་ཏེ། རི་བོར། ཡང་། འདི་འདྲས་བྱས་འདུག་བ། རས་བོར། མ་འདྲ་འདྲ་བ་གཉིས་ཡོང་གི་འདུག་བ། ཚིག་འགའ་ཤས་འགའ་ཤས་ལ་ཡ། ད་གིན་ཉན་རྡོ་ཟེར་དེ་ལ་ཉན་འདམ་ཟེར་དེ་འདྲ་ཡོང་གི་འདུག་བ། འོ་དེ། མ་རབས་ཆེ་སར་བསྟོད་ན་དམྱལ་བ་རེངས་བྱས། མཁས་པ་རི་བོར་ཡོན་ཏན་ལྡན་པ་དཀོན། རེད་བ། ད། ག་ཞུ་རེད། མ་རབས་ཆེ་སར་བསྟོད་ན་དམྱལ་བ་རེངས། འདིའི་ཚིག་འདི། ཆེ་སར་བསྟོད་ན་དམྱལ་བ་རེངས། ར་འགྲེང་བུ་རེ་ང་ས་རེངས། ཡ། འདི་རི་བོར་ཟེར་ལབ་པ་ཡིན་ན། ཕྱོགས་རིས་མེད་པ་ཞེས་པའི་དོན་དག་རེད། གང་ལྟར་འདི་ལབ་ནས་འདི་ལབ་ནས། ཕྱོགས་རིས་མེད་པ་ཟེར་དུས། ག་ཞུ་རེད། ཆ་ཚང་། ཟེར་ར། དཔེར་ན་ང་ཚོ་རིས་མེད་ཟེར་གྱི་རེད་བ། རིས་མེད། ཆོས་ལུགས་རིས་མེད་ཟེར་ཡ་འདྲ་བོ། རིག་གཞུང་རིས་མེད་ཟེར་ཡ་འདྲ་བོ། ཆས་གོས་རིས་མེད་ཟེར་ཡ་འདྲ་བོ། མི་དེ་ཆོས་ལུགས་རིས་མེད་རེད་ཟེར་དུས་ཆོས་ལུགས་ཚང་མ་ལ་ཡ་གུས་ཞབས་ཞུ་མཁན། ཆོས་ལུགས་ཚང་མའི་ཨ་ནི་སྤྱོད་ལམ་འདི་གའི་ཉམས་ལེན་གནང་མཁན་དེ་ལ་ཆོས་ལུགས་རིས་མེད། ཁོ་སྐད་རིགས་རིས་མེད་རེད་ཤག་ཟེར་ཡ་ར་བོད་ཕྱི་ནང་མ་ཡིན་ན་ཁོས་སྐད་རིགས་ཆ་ཚང་ཤེས་བསྡད་མཁན་འདྲ་བོ། འོ་ད་གང་ལྟར་འདི་འདི་འདྲའི་ནང་གོ་རྒྱུ་རེད་པ། གཉའ་བ་རེངས་ཟེར་ན་གཉའ་ཟེར་ན་འདིར་ཟེར་གོ་རེད། མཇིང་པ་འདི་ལ་གཉའ་ཟེར་གོ་ར། གཉའ་རེངས་ཟེར་དུས་ཙམ་པ་ལ་ཡ་ད་མི་མཇིང་པ་སྦོམ་པོ་ཆགས་འགྲོ་གི་རེད་ཟེར་ཡ་ཡིན་ན་འདྲ། གང་ལྟར་མི་གཉའ་རེངས་ཆགས་ཟེར་ཙམ་པ་ལ་ག་ཟེར་གོ་རེད། མཐའ་མ་དེ་ལ་ཡ་བཏུལ་ཐུབ་ཡ་མེད་པ་ཅིག་ཆགས་ཕྱིན་ནས། མི་མཁྲེགས་པོ་ཞེ་པོ་ཅིག་ཆགས་ནས་ཅིག་གི་མ་རབས་ངན་པ་ཤ་སྟག་ཆགས་འགྲོ་ཡ་དེ་ལ་ཨ་ནི་གཉའ་བ་རེངས། འོ་འདུག་ཟིན་པ་རེད། ད་དེ་ན་ང་ཚོ་དེ་རེད་ད། མ་རབས་ཆེ་སར་བསྟོད་ན་གཉའ་བ་རེངས་ཟེར་ཏེ། མ་རབས་ཆེ་སར་བསྟོད་ན་གཉའ་བ་རེངས། ད་མི་མ་རབས་ཅན་ཅིག་ཡོད་རེད་བ། མི་མ་རབས། ད་མ་རབས་ཟེར་དེ་ཅིག་གི་ཁ་ཤུགས་རེད། ད་ཐ་ན་ང་རང་ཚོའི་སྐད་ཆ་འདྲ་པོ་བྱས་ན། གཞན་ལ་གུས་བཀུར་བརྩི་བཀུར་གང་ཡང་མེད་བསྡད་པ། སྤྱི་པའི་རྒྱུ་ནོར་ལ་བསམ་ཤེས་མེད་བསྡད་པ། སོ་སོ་ལ་ཁེ་ཕན་བྱུང་ན། ཨ་ནི་འདི་གས་གཞན་པ་བློས་བཏང་རྐྱང་བྱས་བྱས་ད་གང་ལྟར་སྤྱོད་པ་མ་རབས་བྱེད་དེ་ངས་འདི་གས་འདི། མི་མ་རབས་འདི། ཨ་ནི་ཁོ་ལ་ག་དུས་ཡིན་ནས་མ་རབས་ཆེ་སར་བསྟོད་ན་གཉའ་བ་རེངས་ཟེར་ཏེ། ད་ཁོ་ཡ་ཆེ་སར་ཟེར་ཙམ་པ་ལ་ཡ་གོ་གནས་མཐོ་པོ་དེ་དེ་འདྲས། སྤྱི་ཚོགས་ཀྱི་དབུ་ཁྲིད་ལ་ཡ། ག་ཤུགས་རེད། གོ་གནས་དེ་འདྲས་ཡ། གོ་གནས་ཆེ་ས་ལ་ཡ་ཁོ་སྤྲད་རྒྱུ་ཡོད་མ་རེད། ཆབ་སྲིད་སྒང་གི་ཡིན་པ་ཡིན་ན་རེད། ཆོས་ཀྱི་དབུ་ཁྲིད་ཡིན་པ་ཡིན་ན་རེད། ཤེས་ཡོན་གྱི་དབུ་ཁྲིད་ཡིན་པ་ཡིན་ན་རེད། ཚོང་པ་གཅིག་གི་ཚོང་པའི་ཚོང་སྡེ་གི་ཐོག་གི་འགོ་ཁྲིད་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་རེད། གང་ལྟར་མི་མ་རབས་ཅན་དེ་ཚོ་ཡ་གོ་གནས་ཆེ་ས་ལ་ཡ། གོ་གནས་ཆེན་པོ་འདི་གི་དེ་ཁོ་ལ་སྤྲད་རྒྱུ་ཡོད་མ་རེད་ཅེས་པ། མ་རབས་ཆེ་སར་བསྟོད་ན་གཉའ་བ་རེངས་བྱས་བྱས་ཨ་ནི་མི་ཚང་མ་ལ་མར་གྱོང་གུད་རག་གི་རེད། རེད་བ། བྱས་ཙང་ཁོ་མཇིང་པ་སྦོམ་པོ་ཆགས་བྱས་བྱས་ཨ་ནི་ཁེ་བཟང་ཚང་མ་སོ་སོ་དང་སོ་སོའི་ཕྱོགས་གཏོགས་འདི་གི་ཡོང་ཡ་བསམ་བློ་བཏང་། ཨ་ནི་མ་འཇོག་འོ་འབངས་མི་སེར་ཡིན་ན་རེད། གཤམ་འོག་གི་སྡིག་སྡུག་ལྟ་དགོས་ས་འདི་གི་འདི་ལ་ཁྱོན་ནས་མ་བལྟས་པ་བྱས་ཁེ་བཟང་ཚང་མ་ཁོ་རེ་ཟས་བྱས་བྱས་འོ་འདུག་བྱས་མི་ངན་པ་ལང་ཤོར་མི་སྡུག་ཅག་ཞེ་པོ་ཆགས་ཕྱིན་བྱས་བྱས་གཉའ་རེངས་ཆགས་འགྲོ་གི་རེད། མ་རབས་ཆེ་སར་བསྟོད་ན་གཉའ་བ་རེངས། ཡང་ན། མི་མ་རབས་འདི་གི་འདི་ལ་ཡར་བསྟོད་བཏང་རྒྱུ་ཡོད་མ་བསྟོད་བཏང་ན་ད་དུང་ཁོ་འཇོན་ཡིན་མདོག་མདོག་བྱེད་ཕྱིན་དེ་བས་སྤྱོད་པ་སྡུག་ཆགས་ཕྱིན་གཉའ་བ་རེངས་འགྲོ་གི་རེད་འདུག་ལབ་ནས་འགྲིག་རེད་བ། མ་རབས་ཆེ་སར་བསྟོད་ན་གཉའ་བ་རེངས་ཟེར་འདི་ནང་ཚིག་མགོ་མ་ཚོས་མཁན་མི་འདུག་བ། ད་མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན། ད་གི་རིལ་བུར་ཟེར་དེ་ཡིན་པ། ཀློག་དེབ་ནང་ལ་མར་གཟིགས་ཀྱི་གཟིགས་ཀྱི་གནང་དགོས་རེད་ད། མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན་ཟེར་དུས་ཙམ་པ་ལ་ཡ། ཅེས་ཁ་ཤུགས་རེད། ཡང་ན་རིལ་ཟེར་དེ་ཕྱོགས་རིས་ལ་སྦྱར་ན། རེད་བ། ཅིག་གིས་མི་མཁས་དབང་མཁས་པ་ཡིན་པ་ཡིན་ནའི་ལས། ཨ་ནི་མང་པོ་ཅིག་མཁས་པ་འདི་གི་དེ་ཕྱོགས་ཞེན་བྱས་ནས། རེད་བ། སོ་སོའི་ཕྱོགས་གཏོགས་ལ་ཚུར་ཞེན་པ་བྱས་མ་གཏོགས། ཨ་ནི་རྦད་ཁོ་རང་གཞན་ཚང་མ་ཐམས་ཅད་ལ་ཕར་བསམ་བློ་བཏང་བྱས་ཏེ་དཀོན་པོ་ཡོད་བསྡད་པ་རེད་བ། ག་དུས་ཡིན་ནའི་སོ་སོའི་ཕྱོགས་ལ་ཚུར་ཞེན་བསྡད་པ་མ་གཏོགས། ད་འདི་གས་ང་ཚོ་ལོ་རྒྱུས་ནང་ལ་མཐོང་མཐོང་པ་རེད་བ། སྤྱི་བཏང་གི་མཁས་པ་མ་རེད་ད། སྤྱི་བཏང་གི་མཁས་པ་ཙམ་ཞིག་མ་ཡིན་པ། མཁས་གྲུབ་གཉིས་ལྡན་འདི་འདྲའི་གི་མཁས་གྲུབ་གཉིས་ལྡན་རེད་ཟེར་མཁན་འདི་འདྲའི་གི་ཕྱོགས་ཞེན་བྱས་བསྡད་པའི་སྐད་ཆ་འདི་འདྲའི་མང་པོ་ཡོད་རེད་བ། བྱས་ཙང་། གཅིག་གིས་རིས་མེད་འདྲ་བྱས་བྱས་ཚང་མ་ལ་ཁོད་སྙོམས་པོ་བྱེད་མཁན་དེ། དེ་འདྲའི་ཡོན་ཏན་ལྡན་པ་དེ་དཀོན་པོ་ཡོད་རེད། མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན། འདུག་ལབ་ན་འགྲིག་གི་ཡོད་རེད། ཡང་མཁས་པ་རིལ་བུར་ཞེས་པ་དེ་རིལ་དེ་མཁས་པ་ཟེར་བ་དེ་མཁས་པ་ཞེས་པ་དེ་རིག་གནས་ལ་མཁས་པ་བྱ་དགོས་རེད་བ། དེ་རིག་གནས་རིས་མེད་ཀྱི་རིག་གནས་རེད་ཡ། རིག་གནས་ལྔ་ལ་མཁས་བསྡད་པ། རེད་བ། ནམ་རྒྱུན་ང་ཚོ་རྩིས་སྟངས་འདི་ལ་རིག་གནས་ལྔ་ཟེར་ཡོངས་གྲགས་ལབ་ཀྱི་རེད་བ། སྨན་ལ་མཁས་པ་ཡིན་ན་འདྲ། རྩིས་ལ་མཁས་པ་ཡིན་ན་འདྲ། ནང་དོན་རིག་པ་ལ་མཁས་པ་ཡིན་ན། སྙན་ངག་ལ་མཁས་པ་ཡིན་ན་འདྲ། སྒྲ་རིག་པ་ལ་མཁས་པ་ཡིན་ན་འདྲ། ག་རེ་ལ་བཟོ་རིག་པ་ལ་མཁས་པ་ཡིན་ན་འདྲ། འདི་འདྲའི་གི་རིས་མེད་ཀྱི་རིག་གནས་ལ་མཁས་བསྡད་པའི་མཁས་པ་འདི་དཀོན་པོ་རེད། དཔེར་ན་སྐད་ཡིག་ནང་ལ་ཆ་བཞག་ན། བོད་སྐད་ཤེས་ན་རྒྱ་སྐད་ཤེས་ཀྱི་མི་འདུག་རྒྱ་གར་སྐད་ཤེས་ན་ཡང་བོད་སྐད་ཤེས་ཀྱི་མི་འདུག་ཡང་བོད་སྐད་ཆུ་ཐག་ཐག་རེད་ཟེར་ན་ཕར་ཕྱོགས་ཨིན་ཇི་སྐད་འདི་ཤེས་ཐུབ་མི་འདུག་ཨིན་ཇི་སྐད་ཤེས་ན་བོད་སྐད་ཤེས་ཐུབ་མི་འདུག་རེད་བ། དེའི་ནང་ལོགས་ནས་ཅིག་ག་ལབ་དགོས་རེད། ང་རང་ཚོ་བོད་པའི་གི་སློབ་སྦྱོང་སྒང་ལ་ཚུར་བྱས་པ་ཡིན་ནའི་སྐད་ཡིག་ཤེས་ན་གཞུང་ཆེན་མ་ཤེས། གཞུང་ཆེན་ཤེས་མཁན་གྱིས་སྐད་ཡིག་མ་ཤེས། རེད་བ། སྨན་ཤེས་མཁན་གྱིས་རྩིས་མ་ཤེས། རྩིས་ཤེས་མཁན་གྱིས་སྨན་མ་ཤེས། གཞས་བཏང་ཤེས་མཁན་གྱིས་རོལ་ཆ་དཀྲོལ་མ་ཤེས། རོལ་ཆ་དཀྲོལ་ཤེས་མཁན་གཞས་བཏང་མ་ཤེས། ཨེམ་ཆི་འདྲ་པོ་བྱས་ན། མཁལ་མའི་ཨེམ་ཆི་མཁས་པ་དེ་ཚོས་ཀླད་པའི་བཅོས་མ་ཤེས། ཀླད་པ་བཅོས་མ་ཤེས། ཀླད་པའི་ཨེམ་ཆི་དེ་ཚོ་གིས་ནང་ཁྲོལ་བཅོས་མ་ཤེས་པ། ད་གང་ལྟར་ཁོ་རང་དེ་དང་དེ་ལ་མཁས་པ་མ་གཏོགས་རིས་སུ་མ་ཆད་པ་ཅིག་གི་ཤེས་བྱ་གནས་ཚང་མ་ལ་ཤེས་མཁན་མཁས་པ་ཅིག་དཀོན་པོ་རེད། མཁས་པ་རིས་བོར། མཁྱེན་གྱི་འདུག་བ། རིས་ཟེར་མཁན་ད་གིན་འགྲེལ་བཤད་ཞུ་ན་མ་འདྲ་གཉིས་འདྲ་པོ་ཞུ་ཡིན་པ། རིས་ཟེར་དེ་བསླབ་བྱ་ཁོ་རང་གི་ཤེས་བྱ་རིག་པའི་གནས་ལ་རིས་མེད་ཀྱི་ཤེས་བྱ་ཡིན་ཚད་ཐམས་ཅད་ལ་མཁས་པ་འདི་ཡོད་མ་རེད། འདུག་ལབ་སྟངས་གཅིག་ཡང་རིས་ཟེར་ཡ་དེ་གཅིག་གི་རིས་མེད་ཟེར་ཡ་དེ་གཅིག་གི་འགྲོ་བ་སེམས་ཅན་གཞན་ལ་ཡ་རིས་མེད། རང་དང་གཞན་རིས་མེད་བྱེད་མཁན་དེ་དཀོན་པོ་ཡོད་རེད། རང་གི་ཕྱོགས་ལ་ཚུར་ཞེན་ཆགས་བྱས། གཞན་ལ་ཕར་ཏིས་སྡང་བ་བྱེད་དེ་ངས་དེ་འདྲས་མ་གཏོགས་རང་གཞན་རིས་མེད་བྱེད་མཁན་དེ་དཀོན་པོ་ཡོད་རེད། ད་ག་རེ་ལབ་ནས། རེད་བ། ད་མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན་ཟེར་ཙམ་པ། ད་ཁོ་རང་རིག་པའི་གནས་གཅིག་ལ་མཁས་པ་ཡིན་ནའི་ལས་མཁས་པ་རེད། ཁོ་སྒྲ་རིག་པ་ཙམ་ལ་མཁས་པ་ཡིན་ནའི་མཁས་པ་རེད། མཁས་དབང་རེད། རེད་བ། གཞུང་ཆེན་གཅིག་པུ་ཅིག་མཁས་པ་ཡིན་ནའི་མཁས་དབང་རེད། འདི་ནང་བཞིན་རོལ་ཆ་གཅིག་པུ་ལ་མཁས་པ་ཡིན་ནའི་མཁས་དབང་རེད། ནང་ཁྲོལ་གྱི་ཅིག་སྨན་བཅོས་བྱེད་མཁན་ཨེམ་ཆི་འདྲ་པོ་ཅིག་ཡིན་པ་ཡིན་ནའི་ལས། ཁོ་ནང་ཁྲོལ་བྱེ་བྲག་པ་ཅིག་ལ་མཁས་པ་ཡིན་ན་ཁོ་མཁས་དབང་བཞག་དགོས་རེད། འདི་མ་གཏོགས་ཨ་ནི་མཁས་དབང་ཟེར་ལབ་དུས་ཙམ་པ་ཡིན་ཚད་ཐམས་ཅད་ཤེས་བྱ་ཡིན་ཚད་ཐམས་ཅད་གང་ཤེས་དགོས་ཀྱི་ཡོད་ན་ཨ་ནི་མཁས་དབང་དེ་འདྲ་རག་གི་མ་རེད་བ། བྱས་ཙང་མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན། ད་ཡོན་ཏན་འདི་ཤེས་བྱ་ཡོད་དོ་ཅོག་ལ་གོ། རེད་བ། ཤེས་བྱ་ཡིན་ཚད་ཐམས་ཅད་ལ་མཁས་བསྡད་པའི་མཁས་དབང་འདི་དཀོན་པོ་ཡོད་རེད་ཟེར་བྱས། བྱས་ཙང་ཤེས་བྱའི་གནས་གཅིག་ལ་མཁས་པ་ཡིན་ནའི་ཁོ་མཁས་དབང་བཞག་དགོས་རེད་བ། འོ་འདི་ལབ་རྒྱུ་བྱས། མཁས་པ་རིལ་བུར་ཡོན་ཏན་ལྡན་པ་དཀོན། ད་མི་མང་དགྲ་རུ་མི་ལེན་གཉེན་དུ་འགུགས། མི་མང་དགྲ་རུ་མི་ལེན་གཉེན་དུ། མི་མང་དགྲ་རུ་མི་ལེན་གཉེན་དུ་འགུགས། ད་འདི་ག་ཞུ་རེད། ནམ་རྒྱུན་ནས་འདུག་གནང་དགོས། མང་ཚོགས་འདི་གི་དེ་ག་དུས་ཡིན་ནའི་སོ་སོའི་དགྲ་བཟོ་རྒྱུ་ཡོད་མ་རེད། རེད་བ། སོ་སོ་ག་དུས་ཡིན་ནའི་སྤྱི་ཚོགས་ལ་རེ་ནས་བསྡད་དགོས་རེད་བ། སོ་སོ་ག་དུས་ཡིན་ནའི་སྤྱི་ཚོགས་ལ་རེ་ནས་བསྡད་དགོས་ཡ་ཡིན་པ་སོང་ཙང་། ཨ་ནི་མང་ཚོགས་འདི་སྤྱི་ཚོགས་འདི་གི་དེ་རེད་བ། འདི་སྤྱི་ཚོགས་འདི་ཁྱེད་རང་གི་དགྲ་བཟོས་བཞག་ན། ཨ་ནི་ཁྱེད་རང་ག་དུས་ཡིན་ནའི་དཀའ་ངལ་འཕྲད་གི། ཁྱོད་རང་ཕྱུག་པོ་ཞེ་པོ་ཅིག་ཡིན་པ་ཡིན་ནའི་ལས། ཁྱོད་ཕྱུག་པོ་ཡིན་པ་ཧ་ལས་གལ་ཡོད་མ་རེད། ཁྱོད་ཕྱུག་པོ་ཆགས་ཡ་དེ་སྤྱི་ཚོགས་བཀའ་དྲིན་གྱིས་ཕྱུག་པོ་ཆགས་པ་རེད་བ། བྱས་ཙང་། འདུག་སེ་ཡིན་དུས་ཙམ་པ་ལ་ཡ། མི་མང་འདི་གི་དེ། སྤྱི་ཚོགས་བྱིངས་འདི་གི་དེ། སོ་སོའི་དགྲ་ལ་ཡ། ར། དགྲ་རུ་མི་ལེན་ཏེ། དགྲ་ཆགས་བཅུག་རྒྱུ་ཡོད་མ་རེད། འདི་གི་དེ་ག་དུས་ཡིན་ནའི་གཉེན་བཟོ་དགོས་རེད། དཔེར་ན་ང་ཚོའི་བོད་པའི་གཞིས་ཆགས་ཆུང་ཆུང་འདྲ་པོ་ཅིག་ཡིན་པ་ཡིན་ན། དེའི་གཡས་གཡོན་ཚང་མ་རྒྱ་གར་ཆགས་བསྡད་ཡོད་རེད། ང་ཚོ་དེའི་མི་གཞིས་ཆགས་འདི་ནང་ལ་མི་500་600་ཅིག་ཡོད་པ་ཡིན་ན་དེའི་གཡས་གཡོན་ལ་རྒྱ་གར་འབུམ་ཡོད་རེད་བ། འདིའི་རྒྱ་གར་བ་དེ་གི་དེ་ང་ཚོས་ག་དུས་ཡིན་ནའི་ཚུར་གྲོགས་པོ་ལ་ཚུར་བསྒྱུར་ཐུབ་པ་བྱེད་དགོས་རེད་བ། ཁོང་ཚོས་ང་ཚོའི་འགྲམ་དེ་བ་ཏིས་བཟོས་ན་འཁྲུག་པ་བརྒྱབ་ཅི་བྱེད་བྱེད་རྫིག་རྫིག་བཏང་བ་ཡིན་ན། ཨ་ནི་གྱོང་ང་ཚོ་རག་གི་རེད་བ། བྱས་ཙང་། དེས་མཚོན་པའི་ད་དེ་དང་དེས་མཚོན་པའི་ག་དུས་ཡིན་པ་ཡིན་ནའི་སོ་སོའི་ཉེ་འཁོར་གྱི་དེ་ཚོ་གྲོང་པ་ཁྱིམ་མཚེས་ཡིན་པ་ཡིན་ནའི་དེ་ཚོ་ག་དུས་ཡིན་ནའི་དགྲ་ཆགས་བཅུག་རྒྱུ་ཡོད་མ་རེད། དེ་ཚོ་ག་དུས་ཡིན་ནའི་གཉེན་ཆགས་བཅུག་རེད་བ། མི་མང་དགྲ་རུ་མི་ལེན་གཉེན་དུ་འགུགས། ལྷག་པར་དུ་སོ་སོའི་ཉེ་འགྲམ་དེ་ཡིན་པ་ཡིན་ན་ག་དུས་ཡིན་ནའི་གྲོགས་པོ་བཟོ་ཐུབ་པ་བྱེད་དགོས་རེད་ད། ང་ཚོའི་གཏམ་དཔེ་ནང་ལབ་ཀྱི་རེད་བ། ཐག་རིང་གི་སྤུན་མཆེད་ལས་ཉེ་འགྲམ་གྱི་དགྲ་བོ་དགའ་ཟེར་གྱི་རེད་བ། སོ་སོའི་སྤུན་མཆེད་སྒོར་དུང་ཕྱུར་མང་པོ་ཡོད་མཁན་ཅིག་ཐག་རིང་པོ་ལུང་པ་ཅིག་ལ་ཡོད་པ་ཡིན་ན། ཧང་སང་ཡང་གལ་ཡོད་མ་རེད། གྲོང་པ་ཁྱིམ་མཚེས་དེ་དགྲ་ཅིག་ཡིན་པ་ཡིན་ནའི་ཁྱོད་དེ་རིང་དགོང་དག་ཤི་འགྲོ་འདྲ་བྱས་ནས་ནད་ན་ཚ་ཞེ་པོ་ཅིག་གིས་བཏབ་པ་ཡིན་ན། ནད་ཡམས་འདི་འདྲ་ཅིག་ནད་འདི་འདྲ་མནར་བ་ཡིན་ན། འགྲམ་འདི་ལ་རེ་རྒྱུ་རེད་མ་གཏོགས་ཕར་ཕྱོགས་ཐག་རིང་པོ་སྒོར་དུང་ཕྱུར་མང་པོ་ཡོད་ས་ལ་རེ་ཡ་ཟེར་གལ་ཡོད་མ་རེད་བ། འོ་འདུག་བྱས་བྱས་གང་ལྟར་ག་དུས་ཡིན་ནའི་གཞན་འདི་ཚུར་སོ་སོའི་གཉེན་ལ་འགུག་ཐབས་བྱེད་དགོས། གྲོགས་པོ་བཟོ་ཐབས་བྱེད་དགོས་ད། དགྲ་ཆགས་བཅུག་རྒྱུ་ཡོད་མ་རེད། མི་མང་དགྲ་རུ་མི་ལེན་གཉེན་དུ་འགུགས། ད་འདི། ཨོ། ག་ཞུ་རེད། གོ་མ་དེ་དེ་འདྲ་གལ་ཡོད་མ་རེད། མི་སྒྲུབ་ཁས་ལེན་མ་བྱེད་དེར་མི་འཇུག་ལ། ད་མི་སྒྲུབ་ཁས་ལེན་མ་བྱེད་ཟེར་དུས་ཙམ་པ་ལ་ཡ་ག་ཞུ་རེད། ཨོ། བྱ་བ་སྒྲུབ་མ་ཐུབ་པའི་སྦྱོར་བ། བྱ་བ་སྒྲུབ་མ་ཐུབ་པའི་བྱ་བ་དེ་སྒྲུབ་ཐུབ་དང་མ་ཐུབ་སོ་སོས་ཧ་གོ་ཡོང་གི་རེད་བ། བྱས་ཙང་སོ་སོའི་བྱ་བ་རྩ་བ་ཉིད་ནས་སྒྲུབ་མ་ཐུབ་པ་གཅིག་ལ་ཡ། ཞེ་པོ་ཅིག་ངས་བྱེད་ཀྱི་ཡིན་ཟེར་ལབ་བྱས་ནས་ཁས་ལེན། དམ་བཅའ། འོ་དེ་འདྲ་མ་བྱེད་ཟེར་གྱི་ཡོད། མི་སྒྲུབ་ཁས་ལེན་མ་བྱེད། དེར་མི་འཇུག་ཟེར་ལབ་པ་ཡིན་ན། མི་སྒྲུབ་ཁས་ལེན་མ་བྱེད་དེར་མི་འཇུག་ལས་དོན་སྒྲུབ་མ་ཐུབ་པའི་ཅིག་ཡ་ཁས་ལེན་མ་བྱེད་ཟེར། ད་དེང་སང་མི་མང་པོ་ཅིག་རྩ་བ་ཉིད་ནས་སོ་སོས་བྱེད་ཐུབ་ཀྱི་མེད་ནའི་བྱེད་ཐུབ་ཀྱི་ཡོད་ཟེར་བྱས་ཁས་ལེན་བྱེད་མཁན་དེ་འདྲ་མང་པོ་ཡོད་རེད་བ། ཧ་ལ་གོ་རེད། སྲིད་དོན་པ་དེ་ཚོ་མང་པོ་ཞེ་པོ་ཅིག་དེ་འདྲ་བྱེད་ཀྱི་རེད་བ། ད་ཡང་། བྱ་བ་འདི་སྒྲུབ་མ་ཐུབ་ན་སོ་སོས་ཁས་ལེན་བྱེད་རྒྱུ་ཡོད་མ་རེད། ད་དེར་མི་འཇུག་ཟེར་ལབ་པ་ཡིན་ན། ལས་དོན་འདི་རྩ་བ་ཉིད་ནས་སྒྲུབ་མ་ཐུབ་ཡ་ཅིག་རེད་འདུག་ན་ལས་དོན་དེ་ལ་མ་ཞུགས་ཟེར་གྱི་ཡོད་རེད། དང་པོ་ཉིད་ནས་མ་ཞུགས། སྤྱིར་བཏང་ནས་ང་ཚོ་ལས་འགུལ་ག་རེ་འདྲ་ཞིག་སྤེལ་བ་ཡིན་ནའི་ལས། བྱ་བ་ག་འདྲ་ཅིག་བརྩམས་པ་ཡིན་ནའི་ལས། དང་པོ་འདི་ལ་ཡ། ལས་དོན་འདི་སོ་སོས་སྒྲུབ་ཐུབ་ས་རེད། སྒྲུབ་ཐུབ་ས་མ་རེད། ལས་ཀ་ག་རེ་ཡིན་པ་ཡིན་ནའི་རེད་ད། ཆོས་དང་འཇིག་རྟེན། ག་རེ་ཡིན་པ་ཡིན་ནའི་རེད། དང་པོ་འདི་ལ་ལས་ཀ་འདི་སོ་སོས་སྒྲུབ་ཐུབ་ས་རེད། སྒྲུབ་ཐུབ་ས་མ་རེད། བསམ་བློ་དང་པོ་འདི་འདི་བཏང་དགོས་རེད་བ། འདི་བྱས། ཨ་ནི་གཉིས་པ་དེ་ལ། ཨ་ནི། ལས་དོན་འདི་ལ་ཞུགས་ན། སྒྲུབ་ཐུབ་པའི་དབང་དུ་བཏང་ནས་སྒྲུབ་ཐུབ་ཚད་སྒྲུབ་དགོས་ཡ་ཡོད་མ་རེད་ཡ། སྒྲུབ་ཐུབ་ཚད་སྒྲུབ་དགོས་བྱུང་ན་ཨ་ནི་སྒྲུབ་ཚར་གི་མ་རེད་བ། ད་ལས་དོན་འདི་ལ་ཞུགས་བྱས་ནས་ཨ་ནི། ལས་དོན་འདི་ལ་ཞུགས་ན། ཁེ་ཕན་ག་རེ་ཡོང་ས་རེད། རང་ལ་ཁེ་ཕན་ག་རེ་ཡོང་ས་རེད། སྤྱི་ཚོགས་ལ་ཁེ་ཕན་ག་རེ་ཡོང་ས་རེད། གལ་སྲིད་སྤྱི་ཚོགས། མང་ཚོགས་ལ་ཁེ་ཕན་མེད་ནའི་སོ་སོ་སྒེར་པ་ཙམ་ལ་ཁེ་ཕན་ཡོད་ནའི་འགྲིག་བསྡད་པ་རེད་བ། བྱས་ཙང་། གཉིས་པ་དེ་ལ་ཡ་ལས་དོན་དེ་དང་དེའི་ཁེ་ཕན་ལ་བསམ་དགོས་རེད་བ། འོ་འདུག་སེ་རེད། བྱས་ཙང་། སྒྲུབ་མ་ཐུབ་སྒྲུབ་ཐུབ་དང་མ་ཐུབ་ཟེར་དེ་སོ་སོས་ཧ་གོ་དགོས་རེད་བ། དེ། སྒྲུབ་ཐུབ་པ་ཡིན་ན་བྱ་བ་དེ་སྒྲུབ་བྱེད་བྱ་ནི་ཁེ་ཕན་ག་རེ་ག་རེ་ག་རེ་ཡོང་ས་རེད། ཡོད་རེད་བ། བྱ་བ་དེ་སྒྲུབ་ནས་སྤྱི་ཚོགས་ལ་གནོད་ན་རང་གཞན་ལ་གནོད་ན་ཨ་ནི་ལས་དོན་ལ་ཞུགས་ནས་ཆོ་ཡོད་མ་རེད་བ། འོ་འདུག་སེ་རེད། བྱས་ཙང་། ད་ནི་མདོར་བསྡུས་ན། སྒྲུབ་མ་ཐུབ་ཡ་བྱ་བ་ཅིག་ཡིན་པ་ཡིན་ན། རེད་བ། ཨ་ནི་ལས་དོན་དེ་ལ་ཡ་མི་སྒྲུབ་པའི་བྱ་བ་དེ་ཁས་ལེན་བྱེད་རྒྱུ་ཡོད་མ་རེད། ཨ་ནི་ད་གིན་ཞུས་པ་ཡིན་པ། ལས་དོན་ག་རེ་ཡིན་ནའི་དང་པོ་སྒྲུབ་ཐུབ་མ་ཐུབ་བསམ་བློ་བཏང་། ཨ་ནི་སྒྲུབ་ཐུབ་ཀྱི་འདུག་ན་གཉིས་པ་བྱ་བ་དེ་ལ་ཞུགས་བྱེད་ཅིང་བྱ་བ་དེ་ལ་ཞུགས་ནས་ཁེ་ཕན་ག་རེ་ཡོད་མེད་བསམ་བློ་བཏང་། ད་གསུམ་པ་འདི་ལ་ད་བྱ་བ་དེ་སྒྲུབ་ཐུབ་པ་བྱས་ཁེ་ཕན་ཡོད་བསྡད་པ་ཡིན་ན། ཨ་ནི་བྱ་བ་འདི་ག་འདྲས་བརྩམ་གྱི་ཡིན་པ་བྱས་བྱས། གསུམ་པ་དེ་ལ་ཡ་ཨ་ནི་སོ་སོས་ལས་དོན་འདི་སྒྲུབ་སྟངས་ཀྱི་འཆར་གཞི་བཏིང་དགོས་རེད། འོ་འདུག་སེ་ད་ལས་དོན་ག་རེ་ཡིན་པ་ཡིན་ནའི་ལས་གསུམ་འདི་ཁྱེར་བྱས་བྱས་ཨ་ནི་ལས་དོན་འདི་ལ་ཞུགས་དགོས་རེད། ད་བྱས་ཙང་ལས་དོན་རྩ་བ་ཉིད་ནས་སྒྲུབ་མ་ཐུབ་པའི་ཅིག་ལ་ཁས་ལེན་ཧ་ཅང་གི་ཤུགས་ཆེན་པོ་དེ་བྱེད་རྒྱུ་ཡོད་མ་རེད། ལས་དོན་རྩ་བ་ཉིད་ནས་སྒྲུབ་མ་ཐུབ་པའི་ལས་དོན་དེ་ལ་ཡ། ཨ་ནི་ལས་དོན་དེའི་ནང་ལ་ཞུགས་རྒྱུ་ཡོད་མ་རེད། སྒྲུབ་རྩ་བ་ཉིད་ནས་མ་ཐུབ་པའི་ལས་དོན་ཅིག་ལ་ཞུགས་བཞག་པ་ཡིན་ན་སོ་སོ་དུས་ཚོད་འཕྲོ་བརླག་རེད་མ་གཏོགས་ཨ་ནི་ཆོ་གལ་ཡོད་མ་རེད་བ། འོ་འདུག་སེ་ཡིན་པ་རེད། འོ་ཡ། མ་རབས་ཆེ་སར་བསྟོད་ན་དམྱལ་བ་རིང་། མཁས་པ་རིལ་བུར་ཡོན་ཏན་ལྡན་པ་དགོས། མི་དམངས་དགྲ་རུ་མི་ལེན་གཉེན་དུ་བཀུར། མི་སྒྲུབ་ཁས་ལེན་མ་བྱེད། དེར་མི་འཇུག་བྱ་བ་སྒྲུབ་མ་ཐུབ་པ་དེ་ཁས་ལེན། ཨ་ཡ། ཁས་ལེན་ཤུགས་ཆེན་པོ་དེ་འདྲ་མ་བྱེད། བྱ་བ་སྒྲུབ་མ་ཐུབ་པའི་བྱ་བ་དེ་ལ་དེ་ཞུགས་རྒྱུ་ཡོད་མ་རེད། ད་དེ་རིང་ང་ཚོས་དེ་ནས་མ་ཤོ་ལོ་ཀ་གཉིས་ཞུས་པ་རེད། བྱས་ཙང་ཤོ་ལོ་ཀ་གཉིས་དེའི་ནང་ལོགས་ནས་ཚིག་དེ་གི་དེ་མ་མཁྱེན་པ་ཚིག་དེ་འདྲའི་གལ་ཡོད་མ་རེད། སློབ་ཕྲུག་ཚང་མས་མ་མཁྱེན་པ་དེ་འདྲའི་གལ་ཡོད་མ་རེད། ད་ད་ལྟའི་འདི་ག་ཞུ་དགོས་རེད། ང་ཚོ་ལུགས་ཟུང་གི་བསླབ་བྱ་ད་ལྟ་ང་ཚོ་འདི་ནས་མ་བསླབ་བྱ་ཞུས་བསྡད་ཡ་འདི་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་རེད། ད་ད་ལྟ་ནང་ལས་འདྲ་པོ་འདི་ག་རེ་ག་རེ་གནང་དགོས་རེད་པས་ཟེར་ན། སོ་སོས་འདིའི་ནང་ལོགས་ཀྱི་ཚིག་འདི་གི་འདི་མར་བཏོན་ན། ཨ་ནི་དེ་ལ་སོ་སོས་ཚིག་གྲུབ་བཟོས་བཞག་ནས་ནང་ལས་འདི་འདྲ་ཅིག་གནང་ན་འགྲིག་གི་རེད་བ། ཨ་ནི་སྤྱིར་བཏང་ད་ལྟ་ནང་ལས་གཞན་པ་མང་པོ་ཡོད་རེད་བ། ཁྱེད་རང་ཚོ་བྱས་ཙང་ད་ལྟ་དེ་ཡིན་པ་ཡིན་ན་ཚིག་འདི་ཚོ་མར་འཁྱེར་ཡོང་། ཨ་ནི་ཉེན་ཁ་བདོ་བ་ལྟ་བུ། ཚིག་འདུག་འཁྱེར་ཡོང་ན་འགྲིག་གི་རེད་བ། ཕྲན་བུའི་ཁེ་ལྟ་བུ། ཕྲན་བུའི་ཁེ་བཟང་ལྟ་བུ་ཅིག་ཡིན་པ་བྱས། ཨ་ནི་ཞིབ་མོར་དཔྱོད་ལྟ་བུ། མིག་དཔེ་རང་ལ་བཀབ་ཟེར་ཡ། འདི་གི་འདི་ལ་ཚིག་འདི་གི་འདི་མར་འཁྱེར་ཡོང་། ཨ་ནི་སོ་སོས་དེ་ལ་ཡ་ བརྗོད་པ་ཕར་བྲིས། འདུག་སེ་གནང་ནས་ནང་ལས་འདུག་སེ་གནང་ན་འགྲིག་གི་རེད་བ། ད་ནང་དོན་གཙོ་བོ་ད་ལྟ་ང་ཚོ་དེ་ནས་མར་བསླབ་བྱའི་ནང་དོན་གཙོ་བོ་དེ་སློབ་སྦྱོང་གཙོ་བོ་དེ་གལ་ཆེ་བ་རེད་པས་ཟེར་ན། ཨ་ནི་བསླབ་བྱ་འདི་གི་དེ་ལ་ཡག་པོ་བྱས་ཕར་གཟིགས། དེ་ཐེངས་མ་ཁ་ཤས་ཀློག་རེད་བ། ཨ་ནི་འདི་སོ་སོས་ཀྱི་ཉམས་ལེན་གནང་ཡ་དེ་རེད། སོ་སོས་ཀྱི་བསླབ་བྱ་ནས་མར་གསུངས་པ་ནང་བཞིན་བྱེད་ཡ་དེ་རེད། ད་ནི་ཆོས་སྐོར་ནི་བཤད་ཀྱི་ཡོད་མ་རེད་བ། འཇིག་རྟེན་མི་ཆོས་ཀྱི་འཇིག་རྟེན་པའི་ཡ་རབས་བཟང་སྤྱོད་བྱེད་སྟངས་དེ་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད། འཇིག་རྟེན་པའི་ལས་དོན་སྒྲུབ་སྟངས་དེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད། འོ་ད་དེ་ཚོ་བཤད་ཀྱི་རེད། ད་དེ་ཚོ་ནམ་རྒྱུན་ནས་སོ་སོས་བསླབ་བྱ་ནང་འདི་ནང་མར་གསུངས་པ་ནང་བཞིན་ལས་དོན་དེ་ལ་འཇུག་པ་ཡིན་ན། ཨ་ནི་ནམ་རྒྱུན་ཁྱེད་རང་ཚོས་གསུང་ཡ་དེ་རེད། པྲེག་ཊི་ཀལ་ཆགས་པ་ད། འོ་ད་འདུག་སེ་ཡིན་པ་རེད། ལགས་སོ། ད་དེ་རིང་ཤོ་ལོ་ཀ་གཉིས་ལ་བྱས་བྱས་འདིར་བཞག་གི་ཡིན། ད་མང་དྲགས་ན་ཡང་ཡག་པོ་ཡོད་མ་རེད་བ། དེ་རིང་ང་ཚོ་འདི་ནས་མར་ཕྱིན་ནས་མི་སྨྲ་དགྲ་རུ་མེད་ལས་གཉེན་དུ་འགུགས། མི་སྒྲུབ་ཁས་ལེན་མ་བྱེད་དེར་མི་འཇུག་ཟེར་ཏེ། ཡང་སང་ཉིན་འདི་ནས་མར་ཤོ་ལོ་ཀ་གཉིས་ཞུ་གི་རེད་ད། བཀའ་དྲིན་ཆེ།